དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་གསུམ་པར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་ཞིག་ད་ག་ནང་བཞིན་དབུས་འོས་བསྡུ་འགན་འཛིན་དང་གཞུང་ཞབས་འདེམས་ལྷན་གྱི་འགན་འཛིན་གཅིག་ལྕོགས་བཅས་པ་འོས་འདེམས་བྱུང་སོང་། དྭགས་པོ་བསོད་ནམས་ནོར་བུ་ལགས། དྭགས་པོ་བསོད་ནམས་ནོར་བུ་ལགས། དེ་ཡང་དཔལ་ལྡན་བོད་མིའི་བཅའ་ཁྲིམས་དོན་ཚན་རིགས་གསུམ་པའི་དགོངས་དོན་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉེ་འདབས་ལས་མ་ཉུང་བའི་འཆར་འབུལ་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་གནང་དགོས་ཀྱི་ཡོད་པ་ལྟར། དྭགས་པོ་བསོད་ནམས་ནོར་བུ་ལགས་ལ་འོས་30དང་། སོག་སྟོད་དངོས་གྲུབ་རྡོ་རྗེ་ལགས་ལ་འོས་བརྒྱད། སྟོང་པ་གསུམ། རྩིས་མེད་གཅིག་དྭགས་པོ་བསོད་ནམས་ནོར་བུ་ལགས་ཁྲིམས་ཞིབ་པ་ཆེ་བ་ལ་འོས་ཐོན་བྱུང་བ་གསལ་བསྒྲགས་ཞུ་ཡ་ཡིན། གསར་འགོད་པས་དྭགས་པོ་བསོད་ནམས་ནོར་བུ་ལགས་སུ་ལས་འགན་འདིའི་ཐོག་འོས་འདེམས་བྱུང་བ་ཐུགས་ཚོར་དང་མ་འོངས་གནང་འཆར་བཅས་པའི་སྐོར་བཀའ་འདྲི་ཞུ་སྐབས། ཅིག་ཚོར་བ་དང་མ་འོངས་བྱེད་འཆར་ད་ལྟ་ཐོབ་རྒྱག་དགོས་རྒྱུ་ཡིན་ད་གི་དམིགས་བསལ་གྱི་དྲན་གྱི་མི་འདུག་ཡིན་ནའི་ད་གང་ཅི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གཅིག་གི་ད་གང་ཅི་ཁྲིམས་དཔོན་ཆེ་བའི་ནང་སླེབས་ཡིན་ཙང་ད་ག་ཟེར་རེད། ད་དགའ་ཚོར་ཟེར་བ་རེད། ད་ཆེན་པོ་བྱུང་ཞུ་ཡ་ཡིན་ནོ། ཨ་ནི་མ་འོངས་པ་ལ་ཡ་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཐོག་ལ་ཡ་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་གི་འདུན་པ་ཡོད་ཞུ་ཡ་ཡིན། བསྟན་འཛིན་ལུང་རྟོགས་ལགས་ལ་འོས་28འདུག་ཚེ་དབང་དངོས་གྲུབ་ལགས་ལ་འོས་11། གཞན་ཡང་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་ཁྲིམས་ཞིབ་པ་གཞན་དུ་འོས་འདེམས་བྱུང་བའི་ལོ་ན་ཆུང་ཤོས་ཆགས་བཞིན་ཡོད་སྟབས། སྐུ་ཉིད་ལ་ཡང་ཐུགས་འགན་འདི་ལྟ་བུ་ཞིག་ག་འདྲ་བཞེས་འཆར་ཡོད་སྐོར་སོགས་བཀའ་འདྲི་ཞུས་དུས། ཚོར་བ་ཟེར་ནས་ད་ག་འདྲ་ཅིག་མ་འདྲ་དམིགས་བསལ་ད་གང་ཡང་མི་འདུག་ད་ལྟ་བར་དུ་ལ་ཁོ་ཅིག་གིས་ད་བོད་མི་སྒྲིག་འཛུགས་རང་ནང་ལོགས་ལ་ལས་བྱེད་བྱས་ཏེ་ད་ལོ་25མ་ཟིན་ཆགས་འགྲོ་གི་ཡོད་རེད། དུས་རྒྱུན་དུ་ནས་སོ་སོ་བསམ་སྟངས་དང་འདི་ལ་ག་འདྲ་ཅིག་གིས་སྡེ་ཚན་ག་འདྲ་ཅིག་ལ་ལས་ཀ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པ་ག་འདྲ་ཅིག་གིས་ལས་གཞི་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པ་ག་འདྲ་དྲང་པོ་དྲང་བཞག་བྱེད་ཡས་དང་ཅིག་གིས་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱེད་ཡས་འདི་ག་འདྲ་ཨང་ཀི་དང་པོ་བཞག་གི་ཡོད། ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་ལ་འོས་23དང་། སྤྱི་ཁྱབ་ཁྲིམས་དྲུང་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལ་འོས་18བྱས་ནས་18བྱས། རྩིས་མེད་གཅིག། སྐུ་ཉིད་ལ་ཞབས་སྟེགས་འདིའི་ཐོག་འོས་འདེམས་བྱུང་བར་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་སྐབས། ངའི་སེམས་པའི་ནང་ལ་ཡ་ཞེ་པོ་དམིགས་བསལ་གྱི་ནི་དགའ་ཚོར་ཆེན་པོ་འདྲ་བོ་འདི་འདྲའི་གང་ཡང་མེད། ད་ནམ་རྒྱུན་རང་ནས་སྲི་ཞུ་ཞུ་བཞིན་པ་རེད། བྱས་ཙང་ད་དེ་ནང་བཞིན་བྱས་ཅིག་མུ་མཐུད་བྱས་ཞུ་ཡ་རེད། ལྷག་པར་དུ་ད་འདི་འདྲའི་གི་ཅིག་མང་གཙོའི་གི་ད་ལམ་ལུགས་ཐོག་ནས་བྱས་པ་ཡིན་པ་ཡིན་ན་ད་འོས་བསྡུའི་གི་གནས་བབ་འདི་ད་ཞེ་དྲག་གི་གལ་ཆེན་པོ་རེད། བྱས་ཙང་པ་ལ་ཡ་དེ་འདྲའི་སྒང་ལ་ཡ་ད་ཅིག་གང་ཡོང་ཅི་ཡོང་སོ་སོའི་ངོས་ནས་ག་རེ་ནུས་པ་ཡོད་པ་དེ་གས་དེ་འབད་འབུངས་ཞུས་བྱས་བྱས་ནས་ཨ་ནི་ག་འདྲ་ཅིག་གཞུང་མང་གི་ཞབས་ཕྱི་ཞུ་ཡ་ཐོག་ལ་ཡ་ད་འབད་པ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ནོ། ད་ལན་གྱི་འོས་བསྡུ་འགན་འཛིན་དེ་བཞིན་སྐབས་རྗེས་མའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ཐུགས་འགན་བཞེས་དགོས་ཀྱི་ཡོད་སྟབས་འདིའི་ཐད་གྲ་སྒྲིག་ཇི་ཡོད་བཀའ་འདྲི་ཞུས་དུས། བར་ལམ་ད་ལྟ་ང་རང་ཚོ་སྤྱི་འཐུས་སྐབས་བདུན་པའི་སྐབས་དེ་བར་ལམ་ལ་ཡ་ད་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་བསྐྱར་བཅོས་ཤུགས་ཆེན་པོ་འདུག་སེ་ཕྱིན་ཡོད་རེད། འདི་གའི་འདི་ད་གང་ལྟར་ཅིག་ས་གནས་ནང་ལོགས་ལ་ཡ་ཕ་གི་ལ་གོ་བརྡ་འཕྲོད་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། གཙོ་བོ་དེ་བཅའ་ཁྲིམས་ད་ག་ནང་བཞིན་སྒྲིག་གཞི་དེ་ཚོའི་དགོངས་དོན་བཅས་བྱས་ནས་ཤར་བསྐྱོད་བྱེད་ཐུབ་ཡ་ཐོག་ལ་ཡ་འདུག་སེ་འབད་བརྩོན་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན་ནོ། ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་སྤྱི་ཟླ་10པའི་ནང་ལས་ཡུན་རྫོགས་བཞིན་འདུག་ལ། ཁྲིམས་ཞིབ་པ་གཞན་ངག་དབང་རབ་རྒྱས་མཆོག་འཆར་ལོའི་སྤྱི་ཟླ་དང་པོའི་ཚེས་1ལ་རང་ལོ་65ར་ཕེབས་བཞིན་ཡོད་པ་དང་། གཞན་འོས་བསྡུ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་སྤྱི་ཟླ་10པའི་ནང་ལས་ཡུན་རྫོགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།